ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ད་རིང་ངེད་ཀྱི་ཅིག་ཝི་ལོག་དེ་ག་རེ་ཡིན་ཟེར་ན་སར་པ་རའི་ཛི་ལབ་ཀྱང་། ད་ང་འདྲ་བོ་བྱས་ན་ད་པེ་རིས་ལ་བསྡད་ཡོད་རེད། རྣམ་རྒྱལ་འདྲ་བོ་ཡིན་ན་པེ་རིས་ལ་ཡོད་རེད། ཁོ་གི་ནང་མི་གང་ཟག་རྒྱ་གར་ལ་ཡོད་རེད། ངེད་ཀྱི་ནང་མི་གང་ཟག་རྒྱ་གར་ལ་ཡོད་རེད། ད་ང་རང་ཚོ་ཉེ་བོ་མི་འདུག་ཨ་ནི་གཅིག་གིས་གཅིག་ལ་ད་དུས་ཆེན་ད་ཐུག་ཐུག་ག་རེ་བྱས་ན་ང་ཚོ་མཉམ་དུ་ཡོད་མ་རེད། So this time ང་ནང་ལ་བསྡད་བསྡད་དུས་རྣམ་རྒྱལ་གྱིས་ང་ལ་ཀེག་ཁྱེར་ལེན་ས། Happy Mother's Day ལབ་ནི་ར། ཀེག་ཁྱེར་ལེན་ས་ར། བཊ་ང་བི་ཌི་ཡོ་བཟོ་ཡ་རག་མ་སོང་ར། ཨ་ནི་ང་དྲན་སོང་ར། ང་ལ་སར་པ་རའི་ཛི་སྟེར་བ་ནང་བཞིན་ངེད་ཀྱི་སྤུན་ཀྱག་དེ་ཚོ་ལ་སར་པ་རའི་ཛི་ཅིག་སྟེར་ན་བསམ་སོང་། ཨ་མ་ལགས་དེ་ཚོ་ལ་ར། སོ་ཨ་ནི་ངེད་ཀྱི་ཀེག་འདི་སྟོབས་ན་ཉོས་ནི་ཨ་ནི་ཁོ་རང་ཚོ་ཚང་མར་འབྲེལ་བ་བྱས་ནི་ག་བ་ག་ས་ལ་ར། འབྲེལ་བ་བྱས་ནི་ཨ་ནི་ཁོ་ཚོ་ལ་བསྐུར་ཡིན་པ། दक्ष, दक्ष, केक का बॉक्स बनाइयो। हेलो। ཨོ་ད་ཨ་མ་ཉིན་མོ་གི་ཀེག་དང་པོ་རྣམ་རྒྱལ་གྱི་ཨ་མ་ལགས་དང་པཱ་ལགས་རེད། ཐུབ་མཉམ་དུ་ལྟོས། འོ་དེ་འདི་མཉམ་དུ་ལག་པ་ཅིག་ད། ད་ཨོ་ཡ། ཨོ་ཡ། ད་གཅིག་ལ་ཤི་གཅིག་ལ་ཡིན་ན་ལ་ཤ་ཤི། ཕྲུ་གུ་ན་ཚ་མ་དང་ད་ཉིན་ཆེ་ཚེ་རིང་། ཉིན་ཆེ་གི་ཇེ་མོ་ར་ད་ཡང་ཅ་སིན་པོ་ལས་ཀ་བྱས་ནས་ཁོ་རང་ཉིད་ཐུགས་རྗེ་གནང་ད། ཁྱབ་པོ་ཅན་ཡོད་རོ། ཡ་ཨ་ནི་ཁྱོད་རང་གཉིས་སྐྱིད་པོ་བྱས་ནས་མི་ཚེ་ཡག་པོ་སྐྱེལ། ཐུགས་རྗེ་གནང་། ད་ལ་ཡ་མ་ཞེ་དྲག་ལ་ཡ། ཡ་ད་ཁྱོད་རང་པའི་Happy Mother's Day, Happy Day། ཨ་ནི་ས་རོ་ཅེ་ཁྱེད་གཉིས་ཀས་ཡ། ཨོ་ཡ། ཐུགས་རྗེ་གནང་། ཨོ་ད་ཀེག་གཉིས་པ་ངའི་ཨ་ཞང་གི་ཝའིཕ་ད་ང་རང་ཚོ་བིག་བོ་སི་རེད། ཨ་ནི་པད་མ་ལགས། ཡ་ད་ཨ་མ་པད་མ་ལགས་དེ། ཨ་མའི་ཉིན་མོ་ལ། བཀྲ་ཤིས་བདེ་ལེགས་མང་པོ་མང་པོ་ཡོད་ལ། སུ་རེད་ད། Happy Mother Day རེད་པཱ་ལོ་གི། ཨ་ཆ་པཱ་ལོ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད་ལབ་རོགས། ཨོ་ཡ་ཡ་ཡ། Happy Mother Day། སྙིང་རྗེ་གང་ཅི་དཀའ་ལས་རྒྱག་ན། སྙིང་རྗེ་དཀའ་ལས་རྒྱག་ད་དེ་ལ་དེ་ཅིག་ཕུག་ཅིག་རྒྱག་ཤོག་ཨ། ཨོ་ཡ། Happy Mother Day། ཨ་མ་པད་མ་ལགས། Happy Mother Day། ཡ་པཱ་ལོ་གཅིག་ལ་ཡོད། པཱ་ལོ་པཱ་ལོ་ཐུགས་རྗེ་ཆེ་ཐུགས་རྗེ་ཆེ་ཟེར་རོགས། དང་པོ་ལས་ཀ་ཡག་པོ་བྱེད་རོགས་བྱེད་མོ་རང་། ཡ་ཡ་ནི་ཡ། མོ་རང་མ་ཡོད་ཡིན་ནི། ཨོ་ཡ་ཡ་ནི། ཡག་པོ་འདུག་ཡོད་ད་མོ་རང་། ཨོ་ལགས་སོ་ནི་ཨོ། ཨོ་ཡ། ཨ་མའི་ཉིན་མོ་ལ་ཨ་མ་ལགས་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་མང་པོ་མང་པོ་ཡོད་ཡ། Happy Mother's Day། ད་དེ་པཱ་ལོ་ཆོ་ནས་ད། ཡ་ད་ཁ་ད་ཁ་ད་སྐྱོན་མེད་ལ། ད་ཡ་བུ་རྒྱ་བུ་རྒྱ་ཨ་མ་ལགས། ཨོ་ཡ། ཕྱག་བརྡབ་འཛུམ་འཛུམ་ལ་ཕྱག་བརྡབ། ད་འདི་ནི་ངའི་ཨ་མ། ཨ་ནི་ང་རང་ཚོ་ནང་ལ་མནའ་མ་གཉིས་ཡོད་རེད། མནའ་མ་གཉིས་ཀྱི་ཨ་མ། ཨ་ནི་མནའ་མ་ཆུང་བ། ད་ཕག་སྒྲོན། ང་ཚོ་ནང་གི་ད་ཡོད་ན་མེད་ན་ཨ་མ། ད་ཁོ་རང་ཚོ་གསུམ་ལ་ཀེག་གཅིག་ཡིན། བཀྲ་ཤིས་བདེ་ལེགས་ཨ་མ་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ་ཨ་མ་བདེ་ལེགས། ཡ་བཀྲ་ཤིས་བདེ་ལེགས། མ་ས་མ་ས། ཨོ་ཡ། ཨོ་ཡ་ཅི། ཡ་པཱ་ལོ་གི་ཐོག་ནས་དེ་ན། Happy Mother's Day ལ། ཨོ་ཐུགས་རྗེ་ཆེ། པ་ར་སོ་པཱ་ལོ་ར་ཐུགས་རྗེ་ཆེ། ཨ་མ་ཉིན་མོ་ལ། ཨ་མ་བཀྲ་ཤིས་བདེ་ལེགས། ཀེག་ཟ་གོ་ཨ། ཉི་མ་ལ་མོ་དང་། གང་ས་ཨ་ཅེ་པ་སངས་ལྷ་མོ་ཉིན་མོ་ལ་ད་མ་དར་ཨིན་ཌི་ཡ་ན་ཁོ་ལ་ད་འདི་ཏེས། Mother's Day. Mother's Day ན་ཁ་ལ་འདི་ལ་ད་འདི་པ་ལོ་བསྐུར་ཤག་ཤག་དེ་ཀེག་དེ་ད་གཏུབ་ངེ། ད་འདི་ན་ལྟ་རོགས་བྱེད་ཨ་ནི་ཁོ་འདི་ཆོས་བཤད་གུ་རུ་རིན་པོ་ཆེ་ད་འདི་ཤོད། ཡ། ཡ་མོ་ཉི་མ་ལ་མོ་ད་པ་ལོ་བསྐུར་ད་ལོ་པ་ལོ་གེ། ད་དེ་ངའི་ཨ་ཞང་རྒན་གཞོན་གྱི་བུ་མོ་རེད། ཨ་ནི་ཨ་ཅག་གི་ཧས་བེན་གྱི་ཨ་མ། ཨོ་བྱུང་ཡོད་པས་ཐུགས་རྗེ་ཆེ། ཨ་ནི་རྨོ་མོ་ལོ་98། ཨ་ཅེ་པ་སངས་ལྷ་མོ་ལོ་62། རྨོ་མོ་ལོ་100་བར་དུ་ལ། ཨ་ཅེ་ལོ་90་བར་དུ་བསྡད་ཀྱི་སྨོན་ལམ་ཡོད། ཨ་ནི་ཁྱོད་བར་བར་ཀེག་བསྐུར་ཡས། ང་ཚོ་བར་བར་ཟ་ཡས། ཐུགས་རྗེ་ཆེ། ང་དང་ཀུ་སི་ཡ་ན་བ་ཛར་ཀེག་ཉོ་བྱས། ད་ང་ཚོ་ཀེག་ཉོ་ས་སླེབས་ཡོད་མེན་བ་ཛར་ལ། དེ་ནས་ཡ་ལམ་ཁ། ཀེག་ཨིན་དེ་མང་འདུག་དེ་ལ་མ་ལ། ང་ཚོ་ཨ་མ་ལགས་ཚང་མ་ལ་ཉོ་ཡ་རེད། ཨ་སུ་པ་ལོ་གི་ཕྱག་དངུལ་བཏང་རྒྱུ་རེད། ང་ཚོ་ལ་དེ་སྤུན་ཀྱག་ཚང་མ་ལ་སྤྲད་ཡ་ལ་རེད། དེ་ནང་ལོགས་ཡིན་དེ་ཡོད་རེད། དེ་ང་ཚོ་གཞིས་ཆགས་ཤིག་ཀེག་རེ་ཌི་རེད་དེ། ཀེག་ཚང་མ་རེ་ཌི་འབྱོར་ཤོག Happy Mother's Day ལ་ནི། ཌན། ད་རྗེས་དོན་ནི་ཞུ་གོ། ང་ཚོ་ལས་ས་སོ་ད་འགྲོ་ཡ་ཡིན། ནང་ན་པེ་མེན་ཊི་བྱེད་དེ། སྦྱིན་བདག་པ་ལགས་རེད། ང་དང་ཀུ་སི་ནང་ཐོན་དུས་ཀེག་ཚང་མ་ཉོས་ཚར་ཡིན། ཁོང་ཚོ་ལ་ཌི་ལི་ཝར་བྱེད་ལེན་པ་གནང་མི་འདུག་འདི་ང་ཚོ་གཞིས་ཆགས་རེད། ཏག་ཏག་ཀེག་བ་ལ་ལས་ཏེ། ཁོ་ཌི་ལི་ཝར་བྱེད་པ་ལས་འདུག་ང་ཚོ་སྒུག་སྡོད་ཕྱི་ལོགས་ལ། Thank you. Cake लेकर पहुंच चुके हैं अभी तक। क्या बोलना है? कुछ बोलना है आपको? पैकर से केक लेके पहुंच चुके हैं। Thank you. ཨ་ནི། ཀེག་ཀེག་དང་རོགས་པ་གཅིག་གཉིས་གསུམ། རྨོ་མོ། རྨོ་མོ། འདི། རྨོ་མོ་བཀྲ་ཤིས་བདེ་ལེགས། ཨ་སུ་པ་ལོ་གི་བསྐུར་སོང་། Mother's Day ལ། Happy Mother's Day ལ། ཨ་སུ་པ་ལོ། ཚེ་རིང་པ་མོ། ཀེག་རྨོ་མོ། ཀེག་ཉོ་རོགས་བྱ་ལ་ས་ཨ་ནི་ཁ་ལོ་རྨོ་མོ་ལ་སྤྲད་ཨ་ལ། Happy Mother's Day ལ། པ་ལོ། ཐུགས་རྗེ་གནང་། Thank you. ང་ལ་རག་སོང་། Mother Day སྙིང་རྗེ། དེ་རིང་ཁྱོད་སེམས་པ་བསམ་ནས་ཡག་པོ་རེད། དཔེ་མི་སྲིད་དགའ་བོ་བྱུང་སོང་། ཚེ་རིང་ནད་དཀོན་སྐྱིད་པོ་ཡོང་བ་ཤོག་ཐུགས་རྗེ་གནང་ལོ་དེ། ད་རྨོ་མོ། རྨོ་མོ་དེ་རྨོ་མོ། རྨོ་མོ་དེ་དེ་ད་བེ་བི་ཆུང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 ་གཉིས། ཡ། ཡ། ད་ཨ་མ་ཅིག་ཉིན་མོ་ལ་བཀྲ་ཤིས་བདེ་ལེགས། ཨོ་ཡ། Yummy, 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 yummy. ཨོ་ཡ། ཨ་མ་ལགས་ལ་བཀྲ་ཤིས་བདེ་ལེགས་མང་པོ་མང་པོ་ཡོད། ཨ་མ་སྒྲོལ་མ་དབྱངས་ཅན་ལགས་ལ། ཡ། ཨོ་ཡ། ཨོ་ཡ། དང་ཤོས་ངེད་ཀྱི་རྣམ་རྒྱལ་གྱི་ནང་མི་ལ་བསྐུར་ཡིན་པ། བདེ་སྐྱིད་གླིང་ལ་ར། ཨ་ནི། ཡུ་ཊུབ་པར་ཅིག་ཡོད། ཏ་ར་བདེ་ཐོང་དང་། མོ་ལ་ཕོན་བཏང་ཡིན་པ། ག་ཅི་ལབ་ན་མོ་ནང་ཉེ་བོ་ར། ཨ་ནི་ཁོ་ཚོ་ང་བདེ་སྐྱིད་གླིང་གཡས་གཡོན་ལ་མི་མང་པོ་ཞེ་དྲག་ངོ་ཤེས་མེད་ཡ། ཨ་ནི་ཁོ་ཚོ་ལ་ཐུག་མ་ར་ང་། ཨ་ནི་མོ་ང་ཏིས་འཆམ་པོ་ཡོད། ཨ་ནི་ངས་མོ་ལ་ཌའི་རེག་ལི་ཀུ་ཅི་ཀུ་ཅི། བ་བུམ་དེ་ཉོ་ག་རྒྱུ་དང་ལེན་པ། ཨ་ནི་མོ་ཉོ་ག་འགྲོ་སྙིང་རྗེ་ཀེག་ཀི་ལེན། ཨ་ནི་པཱ་ལགས་ཨ་མ་ལགས་ལ་སར་པ་རའི་སི་སྟེར་ཤག་རྣམ་རྒྱལ་གྱི་ནང་མི་ལ་ར། Happy Mother's Day ལ་ནི་ར། ཨ་དེ་ག་རང་རེད་ཤག་ར། ཨ་ནི་དགོང་དག་སྤུན་ཀྱག་ཁ་ཤས་ལ་ང་བསྐུར་ཡ་རག་མ་སོང་། ཨ་ནི་རླུང་མ་ཟ་རོགས་གྱིས། ག་ཅིག་ལབ་ན་ང་དེ་དུས་ར་འདི་ཐུབ་མ་ག་ལ་འོར་ད། ཕོན་བཏང་ཚང་མ་བྱེད་དགོས་ར། མཉམ་དུ་ང་རང་གི་དུས་ཚོད་འདི་གི་ཉི་མ་ཁ་ཤས་སྔོན་ལ་ང་རང་གི་ད་ཨ་སུ་ཡོད་ར། ཨ་སུ་གི་བུ་མོ་གི་ཧས་བེན་གྲོངས་རེད། ཨ་ནི་འདི་གི་ད་ང་རང་གི་ག་ལ་འོར་ད་མྱ་ངན་འགྲོ་གི་ནི། ཨ་ནི་ངེད་ཀྱི་སུ་ཡན་ལ་ད་སར་པ་རའི་སི་དེ་མེད། ད་གལ་སྲིད་ཆད་བསྡད་ཡོད་ན་དགོངས་དག་ད་རྗེས་མ་ཡིན་ད། ཨ་ནི་དུས་ཚོད་ཁོམ་མ་སོང་དགོངས་དག་མ་དར་སི་ཌེ་འགྲོ་ཚར་སོང་། རྗེས་མ་ལོ་ཡིན་ད་ལོ། ཡ་ཡ། ཨ་ནི་ཚང་མ་ལོ་ལ་ཚེ་རིང་ག་གལ་སྲིད་ཁྱེད་རང་ཚོ་ཐག་རིང་པོ་འགྲོ་ཡོད་ན། ཨ་ནི་སོ་སོ་ཕ་མ་ཡིན་ན་རེད། སོ་སོ་གི་ཨ་ཅག་ཡིན་ན་རེད། སོ་སོ་གི་ཨ་མ་ད་སུ་དང་སུ་ཡིན་ན་རེད། སར་པ་རའི་སི་སྟེར་སྙིང་བྲོ་ན། ཨོ་ཀེ། ཀྲིང་ལ་ཕོན་བཏང་ད་ར། ལམ་སང་སར་པ་རའི་སི་དེ་གང་ཟག་ཕུལ་ཕིལ་ཆགས་འགྲོ་གི་རེད། ཡིན་གཅིག་མིན་གཅིག་དེ་ལ་དེ་བསམ་བློ་བཏང་ངུ་འགྲོ་ཆོག་མར། ཕོན་བཏང་བི་ཌི་ཡོ་ཀོལ་བཏང་བརྙན་པར་བསྐུར། སར་པ་རའི་སི། ཨོ་ཀེ། ཡ་ཡ། ཨ་ནི་ཚེ་རིང་ག་ཤི། ཨ་ནི་ཚང་མ་ལོ་ཚང་མ་སོ་སོ་ཕེ་མི་ལི་མཉམ་དུ་འཆམ་པོ་ཅན་བསྡད་རོགས་གྱིས། ངའི་མིད་པ་ག་ཤི།